ཡ། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཚོང་པ་ཆེན་པོ་ཇོ་རིན་པོ་ཞི་བ་ཅན་དེ་ལ་ཕེབས་ཡོད་དོ་ར། དེ་སྲིད་དོན་ལ་ཧ་ལས་པ་ཡག་པོ་ཤེས་རེད་ད། དེ་ནས་དམིགས་བསལ་གྱི་ད་རྒྱ་གར་སྐད་སྟེང་ལ་ཡིན་ན་འདྲ། སྲིད་དོན་ག་རེ་སྟེང་ན་འགྲེལ་བཤད་ལྟ་རོགས་ལ་ཡ། ད་དེ་རིང་སྲིད་ཡག་པོ་འདྲི་འདི་ཁྱི་འདུག་སྲིད་དུ་གྱུར། ཨ་ནི་གཡུ་དང་སྤུ་ཤི་ད་ཆ་ཚང་འདི་སྟེང་ལ་ཨ་ནི་འཛོམས་དེ་ཡོད་དེ། ཧ་ལས་པ་ཡག་པོ་དེ་འདྲ་ཡོད་དེ། ཆོས་སྲིད་དང་། ད་ཆོས་སྲིད་དང་། དམ་པ་ ཆོས་སྲིད་དང་དམ་པ་གུ་ཏི་དང་། ཡ། དེ་ནས་ད་ཧིན་དི་སྟེང་ལ་རོ། ཧིན་དི་སྟེང་ལ་ད་ཏི་སེ་འགྲེལ་བཤད་ཀྱི་སྟབས་དེ་སེ་ལུས་པོ་ལ་བཏང་ན་རོ། ད་ཝེ་ལུས་དེ་ད་དེ་ཅ་ག་འདྲ་ག་འདྲ་ཡོད་རེད་ལ་ཡ་སི་བ། དེ་དེ་ལ་ཏི་སེ་འགྲེལ་བཤད་ཀྱི་རྒྱོབ་ད་སེ་ལ་ཡ། ऐसा वाला है। རེད་རེད། ऐसा वाला लगाने से, दो आंखें लगाने से तो वो है, अच्छा है। और अपना जिस्म में लगाने से दो आंखें वाला का थोड़ा वो है, तीन आंखें वाला लगाने से अपना थोड़ा बदन में, अपने जिस्म में, अपना कुछ में, अपना हौसला बढ़ जाता है। हाँ, हाँ, हाँ। जो अपना कोई वो होगा तो थोड़ा सुस्ती जैसे बैठा, कहीं क्या कुछ जैसे बैठा हो तो इसे लगाने से थोड़ा हौसला बढ़ जाता है, अपना हिम्मत बढ़ जाता है, किसी से आगे जाके बात कर सकते हैं, ऐसा ऐसा होता है। ये चीज़ का प्रोटेक्शन अच्छा होता है इसका। ये जो है ऐसा मतलब वो ओरिजिनल पुराना ओरिजिनल। पुराना ओरिजिनल मिलेगा तो अपना वो भी सुना भी होगा कहानी कभी। जहाज में बैठते कम से कम 250 आदमी का बीच में हमारा बुद्धिस्ट टिबेटन और लेडीज कभी वो जहाज वो हुआ था, घटना हुआ था उस टाइम, एक टिबेटन लड़की बच गया उस टाइम का, वो भी पता होगा आप लोगों को, ये हमारा पृथ्वी में जम्बुलिंग में। और वो कोई ऐसा ऐसे होगी, ये चीज़ का ऐसा ऐसे पुराने वाला चीज़ से ऐसे भी बचाते हैं, अपना जिस्म को बचाते हैं, कहीं उसमें वो हो जाते हैं, गाड़ी में बचाते हैं, कहीं मतलब वो मोटर में, जहाज में जाते हैं, कहीं वो कुछ वो हो गए तो पुराने जिस्म में इसमें इतना शक्ति होता है इस चीज़ में। और इसमें कहीं भी जाके अपना हौसला जो है बढ़ जाता है। अच्छा चीज़ है ये, अपना एक जंतर बहुत अच्छा वाला जंतर होता है इसमें। हाँ। जंतर जो है, जंतर हो, मंदर हो, कुछ भी हो ना, अच्छा चीज होता है ये से। नहीं तो ऐसे ऐसे पत्थर क्यों लगा के चलना था? बाकी हर एक पत्थर चल के भी नहीं होता है ऐसे, मतलब अच्छा चीज होता है। तीन आंखें, सात आंखें और पांच आंखें, नौ आंखें वगैरह में इतना शक्ति होता है पुराना चीज में। नया में तो चलो फिर भी ऐसे तैसे में तो बनता नहीं है, फिर भी ये भी ऐसे ऐसे उसमें मेडिटेशन का बनता है ये भी। इस पत्थर में भी ऐसे तैसे में तो ऐसे नहीं बनाता है। ये जी है हमारा बुद्धिस्ट भाषा में तो जी बोलता है और झुरू बोलता है, एक मूंगा। मूंगा ना? मूंगा, मूंगा भी इतना शक्ति चीज है। ये अच्छा उसमें जाते हैं दवाई, अच्छा उसमें जल जाते हैं, अच्छा मेडिटेशन में मतलब उसमें चलता है। ये लगाने से अच्छा रहता है। अपना ग्रह के हिसाब से, ग्रह किसी का ग्रह तेज करवाता है, किसी का ग्रह घटाता नहीं है, बढ़ाता है इस चीज से। ऐसा ऐसा चीज होता है। ये एक ये होता है फिरोजा, फिरोजा। फिरोजा। फिरोजा बोलता है हिंदी में, हमारा इंग्लिश में क्या बोलता है वो? वो टुरकोस। इंग्लिश टुरकोस। हाँ, ऐसा है, टुरकोस। हाँ। टुरकोस बोलता है, ये भी बहुत अच्छा वाला मेडिसिन में चलता है। ये भी अपना जॉन्डिस, जॉन्डिस में भी बहुत वो करते हैं, जॉन्डिस खींचता है। इसी जॉन्डिस भी इसके अंदर आता है, आ जाता है। ये देखो, ये इसमें थोड़ा लगा के यहाँ जॉन्डिस खींचता है, ये इसके अंदर। हाँ। जॉन्डिस निकलता है इसमें। इसमें इतना शक्ति होता है। यहाँ जिस्म में लगा के रखना पड़ता है जॉन्डिस वाला आदमी को, फिर इसको जॉन्डिस इसका अंदर खींचता है। हाँ। ऐसा वाला चीज होता है। और मूंगा जो होता है, मूंगा भी अपना उसमें अच्छा हौसला बढ़ाता है, वो भी है। मूंगा ये वाला होता है। मूंगा इस जैसे ये हो गया, ये देखो, ये नौ आंखें, जी बोलता है मणि, और अपना हिंदी हिमालयन का हिंदी में बोलता है कि मणि बोलता है, और दूसरा उसका कबूर बोलता है, कबूर तो यहाँ नहीं है। और पीला, और ये कबूर, ये ऐसा ऐसा कबूर ये वाला होता है, कबूर बोलता है ये। हाँ, स्पेशल। बेसिल भी बोलता है हमारा। इंग्लिश में, इंग्लिश में एम्बर। एम्बर, इंग्लिश में एम्बर बोलता है। ये भी बहुत अच्छा उसमें जाता है। और ये भी तासुमा बोलता है, टाइगर ईद बोलता है, टाइगर ईद बोलता है। ये भी बहुत अच्छा चीज का उसमें होता है, ओरिजिनल मिलेगा। ये भी बहुत अपना टाइगर का जैसे वो करता है बोलता है, एकदम अच्छा हौसला बढ़ाते हैं बोलता है। हाँ, हाँ। हाँ, ऐसा ऐसा चीज है। हाँ, བཀྲ་ཤིས་བདེ་ལེགས། ཚང་མ་ལ། Thank you, thank you so much, thank you. ལོ་ལོ་ལོ་ལོ། ད་ཧ་ལས་པ་དེ་གཡུ། ཇོ་བོ་རིན་པོ་གཡུ་རྙིང་པ་རེད་དེ། རྙིང་པ་རེད། ཧ་ལས་པ་ཡག་པོ་གཡུ་འདུག་ང་ཚོ་བོད་པའི་གཡུ། ད་དེ་ག་ས་དེ་མིང་། གཡུ་སྒྲོལ་དཀར། གཡུ་གྲུ་མཁར། གྲུ་མཁར། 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 ཨོ་དེ། གཡུ་གྲུ་མཁར། གྲུང་མ་ལ་གྲུ་མཁར། ཧ་ལས་པ་གཡུ་ཡག་པོ་འདུག་ཆེན་པོ། ཨ་ལགས་སོ། དེ་ལ་རོ། ད་དེ་ག་ཚོད་ང་ཚོ་དེ་ལ་མཁྲིས་པ་ལ་ག་ཚོད་མཁྲིས་པ་འཐེན། མཁྲིས་པ། ཨོ་མཁྲིས་པ། ཨོ་མཁྲིས་པ་ལ་ཕན་ལ་འདུག་དངོས་ཡོད་གནས་ཚུལ་རེད་ད་དེ། ཨོ་དེ། གཡུ་ཧ་ལས་པ་རྙིང་པ་ད་དེ་དེ་ཟེར་དེ་དེ་གོང་ཆེན་པོ་ཡིན་ཟེར། གོང་ཆེན་པོ་དེ་ད་ཆེན་པོ་རེད། ར། དེ་ད་ཡང་སྟག་དེ་ར་སྟག་ལུག་སྟག་ལུག་སྟག་ལུག་རྙིང་པ་རེད། སྟག་ལུག་རྙིང་པ་རེད། སྟག་ལུག་སྟག་ལུག་རེད། ལོ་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 ལོ། ལགས་སོ། ལགས་སོ། ཐུགས་རྗེ་གནང་། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། ཡོ་ཡོ་ཡོ། ཐུགས་རྗེ་གནང་། ཐུབ་བསྟན་པད་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་བོ། བཀྲ་ཤིས་བདེ་ལེགས། ད་ང་གཉིས་མ་མཇལ་ཡོད་རེད། རེད་དེ། རེད་དེ་ད། མ་མཇལ་ཡོད་རེད། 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 ཨ་འདྲེ་ངོ་ཨེ་ཡ་མ། ད་ཚོང་པ་རེད་བ། ཚོང་པ། ཚོང་པ་ཚོ་ཡི་དེ་དེ་ཁྱོད་མོ་ཏྲེ་དེ་མེ་རེད་ཁོ། རེད། འདྲེ་ངོ་འདི་གོ་ཨེ། དཀར་པོ་དཀར་རྐྱང་དེ་གོ། གཅིག་གོ་གཉིས་གོ་ཨ་མ། ཚོང་པ་བི་ཟི་རེད་ཤག་ད། ཁོ་བི་ཟི་རེད་ཤག་ད་ཁོ། ཁོ་དངོས་གནས་བྲེལ་བ་རྐྱང་རྐྱང་རེད་ཤག་ད་ངས་ཉོ་མ་ཐུབ་ཡུན་རིང་རེད་སོང་། མ་མཇལ་རུ་ཡུན་རིང་ཆགས་སོང་། ཨ་ནི་ངོ་མ་ནི་ཞེ་འདྲ་སི་ད། ད་སྐད་ཆ་འདྲ་བཤད་འདི་རྒྱལ་ཁ་ཅན་ཤག་ཅི་ར། དྲི་ལ་ད་དེ་འདྲས་མ་བྱིན་ཡུན་རིང་རེད་ད་དེ་རིང་ཅི། དེར་མཉམ་དུ་བྲིས་ན་འགྲིག་རེད་ཨ་མ། ཨོ་ཡ། དེ་མཉམ་དུ་བྲིས་ན་འགྲིག་རེད། ད་གཉིས་ཀ་ཚོང་འདྲ་ཏིས་ཏིས་རྒྱག་གི་རེད་བ། དུས་ཚོད་ཁོམ་མི་འདུག་རྣམ་པ་ཚོ་དེ་ནས། ཡང་དུས་ཚོད་ཏིས་དཀའ་ལས་འདུག་དཀའ་ལས། ཨོ་ཡ། རེད། ཨོ་རྗེས་དྲན་འགྲིག་རེད། དེ་ནས། ད། ཁོ་ཚོང་ཁང་ནང་ཅ་ལག་ཉོ་མཁན་མང་པོ་སླེབས་ད། འདི་ཅེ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 ་རེད་ཅེ་རེད་ད། ཁོ་ཅ་ལག་མང་པོ་བཙོང་རེད་ད་ཇོ་བོ་རིན་པོ་རེད། མི་ར་ངའི་ཚོང་ཁང་ཆུང་ཆུང་ཞིག་དེ་ནང་ཞེ་དྲག་ཡོད་མ་རེད་ད་ཁོ་མཚམས་མཚམས་ངའི་ཚོང་ཁང་སླེབས་རེད་ད་དེ་རིང་། ང་ནི་ངའི་ཉོ་འདི་ལ་ཡར་སླེབས་ནས། ཨོ་དེ་ནི་ར་ཁོ་དེ་རིང་ཁོ་གི་གཟི་འགྲེལ་བཤད་ཡག་པོ་བཏགས་སོང་ར། གཟི་འགྲེལ་བཤད་ཡག་པོ་བརྒྱབ་སོང་། རྒྱ་གར་སྐད་དེ། གཟི་བཙོང་མཁན་རྙིང་པ་རེད་བ་ད། ད་ང་ན་གཟི་མང་པོ་བཙོང་ གཟི་ཚོང་རྒྱག་མཁན་རྙིང་པ་རེད་བ་དེ་རིང་། ཁྱོད་གཟི་ལ་དགའ་པོ་ཡོད། གཟི་ལ་དགའ་པོ་ཡོད་ད་གཟི་བཏགས་ན་ག་འདྲ་ཡོད་ད་ཕན་ཡོན་ག་རེ་ཡོད་མེད་ཁོ་ད་ནི་རྒྱ་གར་སྐད་དེ་ཅེ་ཅེ་རྒྱུ་མཚན་ག་རེ་ཡིན་མིན་ཤེས་ཀྱི་ཧ་གོ་མི་འདུག་ཨ། གོ་སོང་ད་ནི་རྒྱ་གར་སྐད་ དེ་ཞེ་དྲག་གོ་མ་སོང་། ངས་རྒྱ་གར་སྐད་ཡག་པོ་མ་ཤེས་དེ་ཞེ་དྲག་གོ་མ་དེ། ད་ཁྱོད་གཟི་ང་ལ་ཁ་ཤས་ཡོད་ཉོ་ཡིན་ན་ངས་བཙོང་། ཁྱོད་ལ་ག་འདྲ་ཡོད་སྟོན་དང་། གཟི་ཁ་ཤས་ཡོད། ཁྱོད་གཟི་ཡག་པོ་ཡོད་ད་རྡོ་ཐེ་ཝན་གཟི། གཟི་རྡོ་ཡག་པོ་དེ་འདྲ་ཡོད་ཡང་། ད་གཟི་ཁ་ཤས་ཡོད་ད་གཟི་སྣང་བ་འགྲོ་ལེ་ད་ཁྱོད་འདི་ནང་ལ། འདོད་ན་ངས་ཉོ་ངས་ཁེ་བཟང་ཅིག་མི་ཟ་རེད་བ། གལ་སྲིད་ཁྱོད་སྣང་བ་འགྲོ་སོང་ན། ཁེ་བཟང་མི་ཟ། ད་ངས་ཉོ། གྲོགས་པོ་ནང་ས། ད། ཁྱོད་དེ་ཁེ་བཟང་ཟ་མ་ཟ་ཅི་ཡོད་མ་རེད་ལབ་མ་རེད། སྐད་ཆ་དྲང་པོ་ལབ་ཡིན་ར། ཁྱོད་ང་རང་གི་མ་རྩ་དེ་ངས་དེ་ག་རང་སྤྲད་དགོས། འདི། ད་ལྟ་ཁོ་ཚོར་གྱི་བསྟན་ཁོ་ཚོ་གི། ད་ཁོ་ག་རེ་གཟིགས་ས་རེད་དེ་ཅི་ལྟ། ཁོ་གི་ལྟ་འདི། གཟི་ག་རེ་གཟིགས་ས་རེད་འདི་ནང་ལ། འདི་ནང་ལ་ཁོ་ག་རེ་གཟིགས་འདུག་ཅི་ལྟ་གོ་ད་ཁོ། གཟི་ཡག་པོ་ཤེས་འདུག་མི་འདུག་ལྟ་གོ་ད། ཐུག་རུང་པོ། ཉ། ད་ཁྱོད་གལ་སྲིད་གཟི་ལ་དགའ་ན་རེད་བ། རེད། ཁྱོད་གཟི་ཡག་པོ་ཅིག་དང་། ཁེ་བཟང་ངས། ཅེ་སྒོར་མོ་ཅེ་མི་ཟ། ལ་མི་ཟ་ཁོ་ར་ཅི་ཡིན་ན་དེ་ཡིན། ཁྱོད་རང་ཡག་པོ་ལྟ། འདི་ཁ་ཤས་ཤེལ་རེད། ཁ་ཤས་རྡོ་རེད་ད་ཁྱོད་རང་གི་ གཟི་ཡག་པོ་ངོ་ཤེས་མི་ཤེས་རེད་ད། ངས་འདི་ཡག་འདི་ཡག་མ་རེད། དམ་ས་དུས་མ་ཐོག་ལབ་མེད་ད་ད། ད་ཁྱེད་རང་ད། ས་འགོ་གནམ་འགོ་མ་རེད་འདི། ས་འགོ་གནམ་འགོ་རེད། ས་གནམ་ཁ་སྤྲོད་ལབ་ད། ས་གནམ་ཁ་སྤྲོད། འདི་ནི་ད་སོ་མ་རེད། རེད་འདུག་ཨོ་འདི་ནི་ད་རྙིང་པ་རེད། ཆུ་སྨན་རྙིང་པ་ཁ་ཁྲི་གཉིས་ཚོགས། འདི་ས་འགོ་གནམ་འགོ་ད་ཆེ་ཆུང་གཅིག་པ་རེད། དེ་སི་ཤ་དེ་སྐྱག་འདུག་ད་འདི་ཁོ་འདི་འདྲའི་ནང་འདི་རེ་གཉིས་ཁྱི་སོང་ད་ད་ག་རེ་བྱས་འདི་ལྟ་དགོས་བ་ང་ཚོ། ཇོ་རིན་པོ་ཆེ་ཤེས་འདུག་མི་འདུག་ཅེས་ལྟ་དགོས་དང་པོ། ད་ཁྱོད་མ་རྩ་སྤྲད་ཡིན་པས། སྤྲད་དགོས། ད་དེ་རིང་དངོས་གནས་ངས་སྤྲད་དགོས་ད། རྗེས་མ་ངས་ཉོ་ཚོང་བརྒྱབ་ན་ངས་ཁེ་བཟང་ཏིས་ལེན་རེད། ཚོང་བཏབ་དུས་ཁེ་བཟང་མི་ལེན་ཟེར་ལེ་ཡོད་མ་རེད་བ། དེ་རེད། ད་དེ་རིང་100%ངས་ཁེ། ཁྱེད་རང་མ་རྩ་སྤྲད་དགོས། ཡ་འདི་ཡིན་ཁོ་རེད། ཇོ་རོ། ཇོ་རིན་པོ་ཡིན། ཁྱོད་ཕངས་མ་སོང་། ཁོ་གར་བཏང་འདུག་འདི་བཏང་འདུག་འདི། སི་ཡག་ཤོས་དེ་རེད། དཀོན་མཆོག་བཟང་། འདི་ཁྱོད་འདི་སུ་ལྟ་ད། རྡོ། ཁོ་སི་ཤེས་འདུག་ད་ཤེས་མེད་མདོག་མདོག་ཅིག་འདི་ལྟ་ད། འདི་སུ་འདྲ་སི་ན་ཤིར་དགོས་རེད་འདི། འདི། འདི་ཡག་པོ་ཡོད་འདི། སྟག་ལོག་འདི་ཤ་ཚ་མོ་ཡོད་རེད། འདི་སྟག་སོག་མ་ཆུང་ཆུང་འདི་ཚོ་ཡག་པོ་ཡོད་རེད། ཡིན་ན་ཁོ་སི་འདི། ས་གནམ་ཁ་སྤྲོད་ཡག་པོ་ཅིག་བཏང་སོང་། ཁྲ་རི་མོ་གར་བསྟན་ན་རེད་བ། ཡ་ཤ་ཉེ་ཚེ་རིང་རྒྱུ། དེ་ངས་ཁྱོད་མ་རྩ་སྤྲད། ད་ངས་མ་རྩ་ད་ལྟ། ད་མ་རྩ་ག་ཚོད་རེད་ལབ་མ་ལབ་ཅི་ཡོད་མ་རེད། ད་ར་དྲ་རྒྱ་ནང་ལ་ངས་ད་ཁྱོད་མ་རྩ་སྤྲད་དགོས། དེ་རེད། དེ་ནས་ད། ངས་ཁྱོད་སྨོན་ལམ་བྱ་ཡི་གོ། སྨོན་ལམ་བྱེད་ད་གཟི་བཟང་བྱེད་དུས་ཙམ་པ་ཅིག་དེ་ག་ངས་སྨོན་ལམ་ཞུ་ད་ད་ཤེས་མ་རེད། དེ་ནས་ན་ད་ངས་ཉོ་གྲོགས་པོ་གནང་ས་རེད། ཚོང་ཐེངས་མ་དང་པོ་བརྒྱབ་རེད་ངས་ཉོ། སྤྱིར་བཏང་ང་ཚོ་འདི་ལྟར་ཀློག་ཤེས་སོང་། གཟི་ལ་སྐད་བཏགས་ཀྱི་རེད་ལབ་འདུག་ཅེས་ས་སྤྲད་གནམ་སྤྲད་བྲིས་ཡོད་ར་དེ་ཚོ་ཕན་ལོས་ལབ་འདུག་ས་འགོ་གནམ་འགོ་ད་གིན་ལབ་སོང་། དེ་འདྲ་ཟེར་ན་དེ་ག་རེ་ཟེར་ན་རྡོ་རེད་ད། རྡོ་ལ་ཡ་དེ་ག་ཚོད་སྐད་བཏགས་ན་ཡག་རུ་ཡག་རུ་ར་ལོ་ག་ཚོད་སོང་ན་ཡག་འགྲོ་འདུག་ཁྱོད་འདི་ཤེར་ཟེར་འདྲ་བོ་འདི་འདྲ་འདྲ་བོ་ཅིག་བཏགས་དེ་ཁྱོད་ལོ་100སོང་ན་དེ་ག་རང་རུ་གྱུར་བ། ཡག་རུ་འགྲོ་ཡ་ཡོད་མ་རེད་ད། གཟི་ཡག་པོ་བདམས་སོང་ངས། གཟི། ད་འདི་ནང་ཇོ་རིན་པོ་ཡག་ཤོས་བདམས་སོང་ན་ཅི་སོང་། ང་རང་བལྟས་ན་ལ་ཡིན་ད། ང་རང་གི་བལྟས་ན་གོང་ཆེ་ཤོས་དེ་རེད། ཡག་ཤོས་བདམས་སོང་། ཁྱེད་རྣམ་པས་ཅི་ལྟ། གོང་ཆུང་ཆུང་སྤྲད་བཞག་ཡིན་ད། གོང་ཆུང་ཆུང་ལ་ད་གོང་ལྟར་ངས་མ་རྩ་སྤྲད་བཞག་ཡིན། དེ་རིང་ངས་ཁོ་སྐྱེས་པ་ཕོ་ཚོ་ཡི་དེ་ལབ་ཟེར་དུས། ཡ་དེ་ནས་ད་ངས་སྨོན་ལམ་གྱི་རྟགས་ཀྱི་གྲོགས་པོ་ཚེ་རིང་རྒྱུ། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། བླ་མ་ཡི་དམ་དཀོན་མཆོག་གསུམ་གྱི་མཁའ་འགྲོའི་ཐུགས་དམ་རྫོགས་འགྲོ་དང་། ད་ཟས་ས་གོ་གནམ་གོ་འདི་ཕུ་ཆུ་ཁའི་སྐད་ལ་བཏགས་དུས། ལུས་ལ་ན་ཚ་མི་ཡོང་བའི་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་ཆོས་ལུགས་གོ་ཁ་མི་ཡོང་རྒྱུ་ཛམ་བྷ་ལ་གི་བཀྲ་ཤིས་ཤོག་འོ་བཀྲ་ཤིས་བདེ་ལེགས། ཚེ་རིང་བླ་མེད་ཅོ། འོ་ཚེ་རིང་། ཕུ་ཆུ།